རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ནས་རྣམ་པ་ཚོ་ནང་ད་རེས་དྲ་གྲོགས་ཁ་ཤས་ཅིག་གི་བསམ་ཚུལ་ལ་ལྟོས་ནས་བསམ་ཚུལ་བཤད་སྙིང་བྲོ་སོང་། ག་རེ་རེད་ཟེར་ཡིན་ན། དེ་ནས་ང་ཚོ་གི་སྤྱི་ཚོགས་འདི་ཡི་ནང་ལོགས་ནང་བཙན་བྱོལ་གྱི་བོད་མི་འདི་ཡི་ནང་ལོགས་ནང་ཨ་ནི་བཟའ་ཚང་བར་དུ་གི་གནས་ཚུལ་གཅིག་གཉིས་ཙམ་ཞིག་བྱུང་བ་རེད། ད་བཟའ་ཚང་བར་དུ་གནས་ཚུལ་སྤྱིར་བཏང་ད་མང་པོ་ཡོད་ཆོག་དེ་ནི་ཡིན་ནའང་ཉམ་ཐག་ན་གི་དེ་ག་རེ་ཆགས་རེད་ཟེར་ཡིན་ན། ད་གནས་ཚུལ་གསུམ་ཙམ་ཅིག་འདུག་ཟེར་གྱི་ཆགས་རེད། ད་གནས་ཚུལ་དང་པོ་དེ་ཁ་སང་ག་རེ་ཆགས་རེད་ཟེར་ན་ཧོན་སུར་རོ་ཇི་ནི་གཞིས་ཆགས་ནང་ལོགས་གནས་ཚུལ་དེ་རེད། གཉིས་པ་དེ་ཁྱིམ་ཚང་དང་ཚེ་ལྷ་གཉིས་བར་གྱི་གནས་ཚུལ་དེ་རེད། གསུམ་པ་དེ་ཁ་རྩང་ཁ་ཉིན་ད་གངས་ལྗོངས་ཆོས་ལྡན་གླིང་གི་གནས་ཚུལ་དེ་ནང་དུ་བྱུང་བཞག་རྒྱུ་དེ་རེད། དེ་འདྲ་སོང་ཙང་ཅིག་བཟའ་ཚང་བར་གྱི་གནས་ཚུལ་དེ་ག་དེ་བླ་རྒན་ཁྱོད་རང་བཤད་ན་ཡག་པོ་མི་འདུག་ཟེར། བཟའ་ཚང་གི་གནས་ཚུལ་དེ་འདུག་ཟེར་བཤད་ན་ཡག་པོ་མི་འདུག་ཟེར་ཁ་ཤས་ཀྱིས་ང་བསམ་ཚུལ་དེ་བྱུང་བ་རེད། འདི་འོ་འདྲི་ལ་དྲིས་འདུག། དེ་འདྲ་སོང་ཙང་དེ་ག་དྲིས་དུས་ངས་བསམ་ཚུལ་ཅིག་བརྗོད་འདོད་བྱུང་། སྤྱིར་བཏང་བཟའ་ཚང་བར་གྱི་གནས་ཚུལ་དེ་ཁྱོད་ཚང་མ་ཅིག་ཆུང་ས་ཅིག་ལྟ་ཡིན་ན་མ་ཆུང་ཆུང་ན་ད་གང་ཟག་གཉིས་ཀྱི་བར་གྱི་གནས་ཚུལ་ཅིག་རེད་བསམ་དེ་འདྲ་གི་དྲན་སྲིད་མདོག་ཁ་པོ་རེད། ཡིན་ན་དེ་དེ་འདྲ་རྩ་བ་ནས་མ་རེད། འཇིག་རྟེན་གྱི་ཁམས་འདི་ཁྱོན་ཡོངས་དེ་འཇུ་བཟུང་གི་ཚུར་འཇུ་ཚ་གི་རྩ་བ་འདྲ་བོ་ག་རེ་ཐུག་འདི་ཡོད་ཟེར་བཟའ་ཚང་ཐུག་འདི་ཡོད་རེད། འཇིག་རྟེན་འདི་ཡི་ཐོག་གི་དཔལ་འབྱོར་ལོངས་སྤྱོད་ག་འདྲ་ཅིག་ཡིན་ན་འདྲ་ཆོས་ལུགས་དང་བཅས་པ་ཚང་མ་ཚུར་བཟུང་ཚ་གི་རྩ་བ་དེ་ག་རེ་ཐུག་འདི་ཡོད་བཟའ་ཚང་ཐུག་འདི་ཡོད་རེད། དེ་འདྲ་སོང་ཙང་བཟའ་ཚང་ཟེར་བ་དེ་གི་གནས་སྟངས་དེ་མེད་པ་ཡིན་ན། ང་ཚོ་རྗེས་འཇུག་བྱེད་ཚ་གི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཡང་འདུག་སེ་བྱས་ནས་ཡོང་མི་སྲིད་པ་རེད། དེ་མི་ཚད་ཀྱི་ད་ལྟ་ང་རང་ཚོ་གི་བོད་མི་ཐམས་ཅད་ཀྱི་ལྟ་ཡི་མིང་དང་ཁོག་པའི་གི་སྙིང་དེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཡིན་ལ། བཟའ་ཚང་གི་གནས་ཚུལ་དེ་མེད་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་ཡོང་མི་སྲིད་པ་རེད། གང་ལྟར་དེ་དཔེ་མཚོན་ཙམ་རེད། གང་ལྟར་ཀྱང་ང་ཚོ་འདིའི་ཐོག་ནས་ཆོས་ལུགས་རིས་སུ་མ་ཆད་པའི་ཚང་མས་ཀྱི་བླ་མ་བླ་ཆེན་ཡོངས་སུ་རྫོགས་པ་དེ་བཟའ་ཚང་མེད་ན་ཡོང་མི་སྲིད་པ་རེད། མ་མཐའ་ནས་དེ་ཡི་གི་དེ་སྐད་ཀྱི་རྗེས་འཇུག་ན་ཡང་བྱས་དེ་སྐད་ཀྱི་ལད་ཟློས་ན་ཡང་བྱས་འདུག་བྱས་ན་ངེད་ཀྱི་བླ་རྒན་མགོ་རིལ་ང་འདྲ་བོ་དེ་སྐད་བྲིས་དེ་ལ་བཟའ་ཚང་ཟེར་བ་དེ་མེད་ན་ཡོང་མི་སྲིད་པ་རེད། དེ་འདྲ་སོང་ཙང་ཧོ་དེ་ལྟ་ན་བཟའ་ཚང་ཟེར་མི་གཉིས་ཀྱི་གནས་ཚུལ་ནི་ན། དོན་དམ་པ་གི་ཐོག་ནས་མར་བསམ་བཏང་ཡིན་བཟའ་ཚང་ཟེར་བ་དེ་འཇིག་རྟེན་འདི་ཡི་གི་རྩ་བ་ཆགས་འདི་ཡོད་རེད་ཟེར། དེ་འདྲ་སོང་ཙང་དེ་གནས་ཚུལ་ཆུང་ཆུང་ཅིག་རྩ་བ་ནས་མ་རེད། གནས་ཚུལ་ཧ་ཅང་གི་ཆེན་པོ་རེད། གལ་འགངས་ཆེན་པོ་ཆགས་འདི་ཡོད། དེ་འདྲ་སོང་ཙང་ང་ཚོ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་དར་ཞིང་ཡུན་རིང་དུ་གནས་པར་བྱེད་པ་ལ་ཡང་བཟའ་ཚང་དེ་དགོས་པ་དེ་གལ་ཆེན་པོ་ཆགས་ཡོད། བཟའ་ཚང་དེ་ཡང་ག་རེ་ཟེར་ན། བཟའ་ཚང་གི་བར་དུ་རྙོག་དྲ་མེད་པ། ཨ་ནི་ཅི། སྤུ་གུ་འབེལ་འབེལ་ལྷུག་ལྷུག་ཅིག་དགོས་ཀྱི་ཡོད་རེད། ད་སྤུ་གུ་འབེལ་འབེལ་ལྷུག་ལྷུག་ཅིག་ཡོད་པ་ཡིན་ན། ཨ་ནི་ཅི། ཆོས་ལུགས་དེ་ཚོའི་ནང་ལ་རབ་ཏུ་བྱུང་མཁན་གྱི་ཨ་ནི་རབ་བྱུང་གི་སྡེ་དེ་ཡང་བཙུགས་ཐུབ་ཀྱི་ཡོད་རེད། རབ་བྱུང་གི་སྡེ་དེ་ཡང་གནས་ཐུབ་ཀྱི་ཡོད་རེད། རབ་བྱུང་གི་སྡེ་དེ་ཡང་ཨ་ནི་ག་རེ་ལབ་དགོས་ཀྱི་རེད། ཨ་ནི་གཟི་བརྗིད་དང་ལྡན་པའི་གི་ཐོག་གནས་ཐུབ་ཀྱི་ཡོད་རེད། དེ་བཟའ་ཚང་གི་བར་དུ་ནི་སྤུ་གུ་འབེལ་འབེལ་ལྷུག་ལྷུག་ཅིག་མེད་སོང་ན་ཚར་རེད་ཟེར། དེ་འདྲ་སོང་ཙང་གལ་ཆེན་དོན་ཆེན་ཅིག་ཡིན་པ་སོང་ཙང་བླ་རྒན་གྱིས་བཟའ་ཚང་བར་དུ་གི་སྐད་ཆ་ཟེར་ན་མི་འདུག་ད་དེ་ཏོག་ཙམ་རྩ་ཡིག་ཆ་གནས་སྟངས་དེ་དང་དེ་འདྲ་གི་གནས་མི་ཅིག་མ་རེད། ཡིན་ནའང་། དང་པོ་ག་འདྲ་བྱས་གནས་ཡ་རེད་ཟེར་བ་ཡིན་ན་དར་ནག་གཞི་རིམ་མི་མང་གི་བཟོ་ནས་ཧོན་སུར་རོ་ཇི་ནི་ནང་ལོགས་ནས་བཟའ་ཚང་གཉིས་ཁྱོད་ཤི་ང་གསོན་བྱས་འདུག་ཡོང་གི་གནས་ཚུལ་བཟོ་ཚར་ར་དེ་མིག་གིས་མཐོང་བསྡད་དུ། ཁྱོ་ག་དེ་མི་ཚོ་ལོ་རེ་ར་བཟི་རེད་ལབ་འདུག་ཨ་ནི་མི་ཚོ་གི་ཨ་རག་ནང་སྤྲད་ཆང་ནང་སྤྲད་ཨ་ནི་ཁོ་པ་ཁེ་ནང་ཡར་རྒྱུག་མར་རྒྱུག་དེ་ནི་སྐྱེ་དམན་དང་དེ་བུ་མོ་དེ་ཚོ་ཨ་ཆེ་འུ་ཐུག་ནས་མཐའ་མཇུག་སྐྱེ་དམན་གྱིས་ད་ཁྱོད་རང་ལ་ཟེར་གི་ཡིན་ང་རང་ལ་ཤི་ཡིན་རང་བཞིན་གཉིས་ཀ་མེད་པའི་བཟོ་གི་ཡིན་མི་མེད་རང་མེད་བཟོ་གི་ཡིན་ཟེར་དེ་འདྲ་ཁ་འདོན་དུ་གྱོན་གི་གནས་ཚུལ་ཅིག་ད། དར་ནག་གཞི་རིམ་མི་མང་གི་བཟོ་ཚར། དེ་ང་ཚོས་མཐོང་གསལ་དེར་གཅིག་རེད། གཉིས་པ་གཅིག་ཁྱིམ་ཚང་དང་། བུ་མོ་ཚེ་ལྷ་གཉིས་ཀྱི་གནས་སྟངས་རེད། དེ། དར་ནག་གཞི་རིམ་མི་མང་དང་འབྲེལ་བ་གང་ཡང་ཡོད་རྒྱུ་མ་རེད། དེ་མིན་ཉམས་པ་སླར་གསོ་དང་འབྲེལ་བ་གང་ཡང་ཡོད་རྒྱུ་མ་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི། ད་དེ་གས་ཚང་མ་དང་འབྲེལ་བ་གང་ཡང་ཡོད་རྒྱུ་མ་རེད། གང་ཟག་སྒེར་གཉིས་ཀྱི་ནང་གི་གནས་ཚུལ་ཅིག་བྱུང་བ་རེད། གནས་ཚུལ་བྱུང་ན་ཡང་ཁོ་གཉིས་གཉིས་དེ་བར་དུ་གནས་ཚུལ་བྱུང་གི་བརྒྱུད་རིམ་གྱི་ཁྲོད་དུ་མི་ཚོ་གི་ཚབས་ཆེན་ཞེ་པོ་ཅིག་རེད་འདུག་འདུག་ཁོ་གཉིས་གཉིས་པ་སྐྱོ་པོ་ཞེ་པོ་ཅིག་རེད་འདུག་འདུག་ཐབས་སྡུག་ཞེ་པོ་ཅིག་རེད་འདུག་མི་གི་མཐོང་ཆུང་བྱས་ཡོང་དུས་ང་ཁོ་གཉིས་ཀྱི་རྒྱབ་སྐྱོར་གྱི་རྣམ་པ་གི་ཚུལ་གྱིས་སླེབས་ནས་ཨ་ནི་ཁོ་གཉིས་ཀྱི་ཞལ་ཆད་ཡོད་ད་རེད། ཞལ་ཆད་དངོས་ཡོད་ཀྱི་གནས་ཚུལ་དེ་ངས་སྤྱི་ཚོགས་དྲངས་པ་རེད། དངོས་ཡོད་ཀྱི་གནས་ཚུལ་ཁོ་གཉིས་གཉིས་ཞལ་ཆད་ག་རེ་ཡོད་ཟེར། གཅིག་ནི་སྤུ་གུ་གཉིས་བསྟན་ཡོད། གཅིག་ནི་སྤུ་གུ་གསུམ་བསྟན་ཡོད། ད་ལྟ་ང་ཚོ་བོད་མི་རིགས་ཀྱི་ཐོག་ལ་ཞེ་པོ་བྱེད་ཀྱི་ལབ་ནས་ངས་ཀྱི་གཅིག་ཡོད་མདོག་མདོག་གཉིས་ཡོད་མདོག་མདོག་བྱས་ནས་བྱས་ནས་འགྲོ་ནས་ངས་དེ་སྐད་དྲིས་ནས་སྤུ་གུ་བསྟན་མེད་ཨང་། སྐུ་ངོ་བློ་བཟང་སེང་གེ་གཅིག་མ་གཏོགས་བསྟན་ཡ་མི་འདུག་ཨ། སྐྱེ་དམན་མགོ་སུ་གཅིག་འདུག་ཨ། དེ་ནང་བྱས་ཡ་ཡོད་ས་མ་རེད། ཨ་ནི་ཕར་ཚུར་གཞན་དག་དང་འབྲེལ་བ་ཡོད་ད་རུང་མི་ལ་རང་བཙན་ཏོག་ཙམ་བྱེད་ཡ་ཡོད་རེད་ཟེར་ནོ་འདི་འདྲ་ར་གས་བཟོ་ཡོད་ས་མ་རེད། བཟོ་ཐུབ་ཡོད་ས་མ་རེད། སྐུ་ངོ་སྤེན་པ་ཚེ་རིང་གཅིག་མ་གཏོགས་བསྟན་ཡ་མི་འདུག་ཨ། ཡར་འབྲེལ་བ་ཡོད་ད་རུང་མར་འབྲེལ་བ་ཡོད་ད་རུང་གཅིག་གཅིག་གི་གཡོག་པོ་དང་འབྲེལ་བ་ཡོད་ད་རུང་ཡར་འབྲེལ་བ་ཡོད་ད་རུང་མར་འབྲེལ་བ་ཡོད་ད་རུང་གནས་ཚུལ་དེ་འདྲ་སྤྱི་ཚོགས་ནང་ལ་རྒྱ་ཆེ་ཐག་ཆོད་ར་བཟའ་ཚང་བར། ད་གསུམ་པ་དེ་ད་ངས་རྣམ་པ་ཚོར་འདི་ཞུ་འདོད་བྱུང་། ད་རིང་ངས། གསུམ་པ་དེ་ག་རེ་རེད་ཟེར། གངས་ལྗོངས་ཆོས་ལྡན་གླིང་ཁ་ཐོག་ཁ་ཉིན་དུས་བོད་ཀྱི་ནང་ལོགས་གནས་ཚུལ་ཐོན་པ་རེད། དོན་ནི་ག་རེ་རེད་ཟེར་བ་ཡིན་ན། དེ་ཏིས་གསལ་བཤད་བྱས་ན་མ་གཏོགས་གངས་ལྗོངས་ཆོས་ལྡན་གླིང་ཟེར་ག་རེ་རེད་ཟེར་བ་ཡིན་ན། ཁེ་ན་ཌ་ནང་ལོགས་ཁེ་ན་ཌ་རྒྱལ་ཁབ་ཀྱི་ནང་ལོགས། ཨོན་ཊི་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་དེ་ལ་ གངས་ལྗོངས་ཆོས་ལྡན་ནས་ཡིན་ལབ་འདུག་ཁོ་ཚོས། དེའི་ནང་ལོགས་ལ་ཁོ་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་དང་ཚོགས་གཞོན་དང་དེ་ཚོ་ཚང་མ་དེ་ཡོན་ཏན་བྱས་ནས་ཡར་བླུགས་འདུག་ཁོ་ཚོ་བོད་ནང་བླུགས་ཡོད་སོང་ཙང་དེའི་གི་ཚོགས་གཙོ་ཅིག་འདུག་ཚོགས་གཙོ་དེ་ག་རེ་རེད་ཟེར་ན་ཁོ་རང་གི་གྲོགས་པོ་ཅིག་འདུག་གྲོགས་པོའི་གི་སྐྱེ་དམན་དང་ཁོ་གཉིས་གཉིས་བར་དུ་འབྲེལ་བ་བྱས་འདི་རེད་ཟེར་ད་གནས་ཚུལ་དེ་ཐོན་ཡོད་རེད། དེ་འདྲ་སོང་ཙང་ཚོགས་གཙོ་ཁོ་རང་སྐྱེ་དམན་མེད་པ་ཡིན་ས་རེད་ཟེར། མེད་པ་ཡིན་ས་མ་རེད། སོ་སོ་སྐྱེ་དམན་ཡོད་ཡོད་ས་དེ་ཡིན་ནའང་མི་གི་བཟའ་འོག་འཛུལ་འདུག་གི་འདུག་དེ་གནས་ཚུལ་དེ་ཡག་པོ་མི་འདུག་ཟེར་ད་དེ་འདྲ་གི། ད་ཁོ་རང་གྲོགས་པོ་དེ་ག་རེ་ལབ་འདུག་ཟེར། ཡིན་ནའང་དེ་ཚང་མ་དེ་དེ་རེད་འདུག་ད། དར་ནག་གི་པར་ཊི་དེ་རེད་འདུག་ཉམས་པ་སླར་གསོའི་པར་ཊི་ཟེར་ན་པར་ཊི་ཁ་ཤས་ཅིག་འདུག་བ། བཙན་བྱོལ་སྤྱི་ཚོགས་ནང་དེ་སྐད་ཆ་དེ་རེད་མི་འདུག་དར་ནག་གི་པར་ཊི་དེ་རེད་ཤག་ད་རྙོག་དྲ་བཟོ་མཁན་དང་རྙོག་དྲ་དེ་ག་ལོ་དོན་ཚན་གཉིས་ཀ་ད་ངའི་བུ་དེ་ག་རེ་ལབ་འདུག་ཟེར་ན། ད་ཁྱོད་ངའི་སྐྱེ་དམན་དང་འབྲེལ་བ་མ་བྱེད་རོགས། ཨ་ནི་ད་ག་རེ་ལབ་དགོས་ཀྱི། ཁྱོད་རང་གཉིས་དེ་འདྲ་མ་བྱས་ན་ཡག་པོ་འདུག་ད་ང་གཉིས་བར་སྤུ་གུ་དེ་ཡོད་ད་རོགས་ཀྱི་འདུག་ཟེར་བཤད་ཡོད་ས་རེད། ད་ནོ་ཨ་ནི་ད་བསོད་ནམས་ཀྱི་སྐད་ཆ་གི་འགྲོས་དེ་ལ་ལྟ་བ་ཡིན་ན་འདུག་ཟེར་བྱས་བཤད་ཡོད་ས་རེད། གཉིས་པ་ཅི། དེ་དང་འབྲེལ་ཡོད་ཀྱི་ཨ་ཅག་དེ་གི་འགྲེལ་བཤད་བརྗོད་འདོད་ཅིག་འདུག་སྐད་ཆ་དེ་སྐད་དེ་ལྟ་བ་ཡིན་ན། ད་དེ་ག་རེ་རེད་ཟེར་བ་ཡིན་ན། ད་ཁོ་གཉིས་འབྲེལ་བ་བྱེད་ཀྱི་ཡོད་པ་བུ་གཞན་པ་དུས་ནོ། ད་ལྟ་གངས་ལྗོངས་ཆོས་ལྡན་གླིང་གི་ད་ཚོགས་གཙོ་ཅིག་འདུག་འོ་དེ་ཡི་གི་གྲོགས་པོ་དེ་ཁོ་ལོ་གཉིས་ན་དཔང་རྟགས་ཅིག་ཡོད་ས་རེད། ཁོའི་གྲོགས་པོ་ནང་ཚང་ལོ་ད་དེ་འདྲ་མ་བྱེད་ཟེར་རེད། ད་ཁོ་ཁྱོད་ནི་ཁས་ལེན་མ་བྱེད་ཡ་བྱེད་དེ་གཉིས་ཁོ་ནི་དེ་བྱེད་ཀྱི་འདུག་ཟེར། ཁོ་གཉིས་བར་དུ་ཐུག་འདུག་ཐུག་ཐུག་ནས་ཁ་རྩང་སྤེན་པ་ཚེ་རིང་ཕ་གིར་སླེབས་དུས་ནོ། ཨ་ནི་ད་ལྟ་བུ་དེ་གི་ཨ་ཅག་ཡིན་ལབ་འདུག་ཁྱོད་དྲི་བ་བཏང་འདུག་དྲི་བ་བཏང་དྲི་བ་བཏང་ཟེར་ན་མི་འདུག་བདེ་སྡུག་ཟེར་ན་མི་འདུག་ད་ཁོ་ནི་དར་ནག་ཚོགས་པའི་གི་ནང་ལོགས་ནས་འདུག་ཟེར་ནས་ད་སྤེན་པ་ཚེ་རིང་དར་ནག་གི་བོ་སི་ན་ཅི་རེད་བ། དེ་ནང་ལོགས་ནས་ཡ་ཤི་སྡུག་ན་བཤད་ཁ་བྱེད་ཡིན་འདུག་བཤད་ནས། ད་ག་རེ་བཤད་ཡིན་འདུག་ཟེར་བ་ཡིན་ན། ཨ་ནི་དུས་བར་དུ་གི་གནས་ཚུལ་དེ་ཡ་བཤད་དུས་ནོ། བཟའ་ཚང་བར་དུ་གི་གནས་ཚུལ་དེ་བཤད་དགོས་རེད། ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་ཚང་མ་གི་ག་རེ་བྱས་ཟེར་ན་སྐྱེ་དམན་དེ་སྐད་ཆ་ཁོ་ན་བཤད་བཅུག་མི་འདུག་སྐད་བརྗོད་ནོ། དེ་ག་རེ་རེད་ཟེར་ན་ཁོ་ཚོ། ཨ་ནི་སྤེན་པ་ཚེ་རིང་གི་གནས་ཚུལ་དེ་མི་ཚེ་གི་ལོ་རྒྱུས་དེ། ཨ་ནི་བཟའ་ཚང་གི་བར་དུ་ནང་རྙོག་གླེང་ཅན་ཅིག་ཡིན་པ་དེ། ད་ཁོ་ཚོས་ཧ་གོ་བའི་ཐོག་ནས་ད་སྤེན་པ་ཚེ་རིང་རྒྱབ་སྐྱོར་བྱས་པའི་སྐད་ཆ་ནང་བྱས་འདུག་ཟེར་བྱས་ནས་ཨ་ནི་སྐད་བརྗོད་ཀྱི་འདུག་སྐད་བརྗོད་སྐྱེ་དམན་དེ་བཤད་ཁོ་ན་བཅུག་མི་འདུག་ཁོ་ན་ཚོ་ད་ནང་ནང་ལོགས་རེད་འདུག་དེ་ད། ད་ཚོགས་གཙོ་དེ་གིས་དེ་འདྲ་བྱས་ཀྱི་འདུག་ཟེར། ཡིན་ནའང་སྐུ་ངོ་སྤེན་པ་ཚེ་རིང་གིས་སྐད་ཆ་ཡག་པོ་ནང་བཤད་སོང་། ད་དེ་ནང་ལོགས་ག་རེ་བཤད་སོང་ཟེར་བ་ཡིན་ན། བཟའ་ཚང་གཉིས་ཀྱི་བར་གྱི་གནས་ཚུལ་དེ། ཕྱི་པ་གི་ཐོག་ནས་དཔུང་བ་ཡོད་མ་རེད། སོ་སོ་སྒེར་སོ་སོ་ནང་ཁུལ་ཐག་གཅོད་བྱེད་ཡ་ཐུག་ལྟ་དགོས་རེད། བཟའ་ཚང་གི་གནས་ཚུལ་དེ། ཁྱོད་རང་ཚོ་ཡིན་ན་དེ་རེད། ཚོགས་གཙོ་ཡིན་ན། ད་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཙོ་དེ་ཁྱོད་རང་ཚོ་མི་མང་གི་ཡོན་ཏན་བྱས་ནས་འདུག་སེ་བྱས་བླུགས་བཞག་ཆོག་རེད། དེ་འདྲ་སོང་ཙང་མི་མང་གི་བསམ་སྟངས་དེ་འདྲའི་གི་མི་སྡུག་པ་བྱས་འདི་ངས་དེ་ཚོ་བླུགས་ཡ་ཡོད་མ་རེད་མདོག་མདོག་བཤད་སོང་། སྐད་ཆ་ཡག་པོ་བཤད། དེ་མིན་པའི་གི་ཐོག་ནས་ད་གཅིག་བྱེད་དགོས་གཉིས་བྱེད་དགོས་ཟེར་གི་ཅིག་བཀའ་བཏང་གི་ཅིག་ཡོད་ར། འོ་དེ་འདྲ་གི་སྐད་ཆ་བཤད་གི་མི་འདུག་ཨ། སྐད་ཆ་ཡག་ཐག་ཆོད་བཤད་སོང་། སྐད་ཆ་དྲང་པོ་བཤད་སོང་། དེ་ནོ་སྐད་ཆ་དེ། ང་ཡིན་ན་ཡང་མང་ཚོགས་ནང་ལོགས་ནང་ཡང་བསམ་ཚུལ་ག་རེ་བྱས་ཟེར། སྤེན་པ་ཚེ་རིང་འགན་འཁུར་གི་མི་འདུག་ཟེར་སྐད་ཆ་བཤད་ཡིན་འདུག་ཨ། མང་ཚོགས་ཟེར་ན་མི་འདུག་རིགས་གཅིག་གིས་ད་སྤེན་པ་ཚེ་རིང་འགན་འཁུར་གི་མི་འདུག་ཟེར། སྐྱིད་སྡུག་བཤད་འོར་སྐྱིད་སྡུག་དེ་ཡ་ལན་བྱེད་གི་མི་འདུག་ཟེར་འདུག་སེ་བཤད་ཡིན་འདུག་དོན་དངོས་ཡོད་གནས་ཚུལ་གྱི་འགྲོ་སྟངས་བྱས་པ་ཡིན་ན་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་བཤད་འདི་ད་ག་རང་རེད། གངས་ལྗོངས་ཆོས་ལྡན་གླིང་གི་དེ་ག་རེ་ཟེར་ན། གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཅིག་ར། གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་དེ་ཡི་གི་ཚོགས་གཙོ་དང་ཚོགས་གཞོན་དེ་ཚོ་དེ་ཡོན་ཏན་བྱས་ད་ན་ར་ག་རེ་བྱས་ན་སྐྱོན་ན་ཚོགས་པ་དེ་ཡི་གི་ཚོགས་མི་དེ་ཚོས་གི་ལག་པ་ལ་ཡོད་ར། ཚོགས་མི་དེ་ཚོས་ད་འོས་བླུགས་དུས་ནི་ཡིན་ན་གཟབ་གཟབ་བྱེད་དགོས་ཡ་དང་། ཚོགས་མི་དེ་ཚོས་མ་ད་སྤོ་ན་འདུག་བྱེད་དགོས་ཡ་དང་། དེ་ནང་བཞིན་གི་ཚོགས་པའི་གི་མགོ་ནང་ལོགས་ན་སྤྱིར་བཏང་རྩའི་གི་ཆ་ནས་མི་ཡག་ཙམ་ཅིག་བླུགས་དགོས་ར། དེ་ནི་ཡིན་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འོས་བླུགས་སྟངས་དང་ག་རེ་མི་སྡུག་རིགས་ངན་ཚད་བླུགས་ཡ་དེ། ཅི་ནད་ཡམས་ནང་ཅིག་ཡིན་ཡུག་ཡིན་བསམ་གི་ཡོད་ང་། དེ་བྱས་འདུག་སྡུག་པ་ཅུང་ཅུང་བླུགས་འདུག་རྡོ་རྗེ་ཕ་ནང་ཅིག་དང་སྐྱག་པ་ཅིག་མཉམ་དུ་བཞག་ན་ཨ་ནི་མི་ཚོ་རྡོ་རྗེ་ཕ་ནང་གདོང་རྒྱག་བླུགས་ཕར་གཡུག་ན་སྐྱག་པ་དེ་ཅིག་རྩ་བ་ཆེ་མདོག་ཁ་མགོ་ལ་ཁུར་འགྲོ་གི་འདུག་དེ་བྱས་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ན་ཚ་ན་ཅིག་ཡིན་འོང་འགྲོ་བསམ་གི་ཡོད། དེ་འདྲ་སོང་ཙང་ང་ཚོས་ཀྱི་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་བཟའ་ཚང་བར་དུ་གི་གནས་ཚུལ་གསུམ་ཐོན་ཡ་རེད། གནས་ཚུལ་གཉིས་དེ་ག་རེ་རེད་ཟེར་བ་ཡིན་ན། དར་ནག་དེ་ཚོའི་ནང་ལོགས་ནས་བཟོ་དགོས་རྒྱུ་གི་གནས་ཚུལ་རེད། གནས་ཚུལ་གཅིག་དེ་གང་ཟག་སྒེར་གྱི་ཐོག་ནས་གང་ཟག་སྒེར་གཉིས་ཀྱི་ཐོག་ནས་བྱུང་རྒྱུ་རེད། འདུག་བྱས་པ་ཡིན་ན། བྱས་ཙང་བཟའ་ཚང་གི་གནས་ཚུལ་དེ་ཚོ་སྤྲད་དེ་ད་ལྟ་གི་བཀྲ་མ་ཤིས་ཀྱི་གནས་ཚུལ་དེ་ཚོ་ཚང་མ་དེ་ང་ཚོའི་བོད་ཀྱི་སྤྱི་ཚོགས་ལ་དགོས་ཡ་ཟེར་དགོས་མ་རེད། ང་ཚོའི་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ག་རེ་དགོས་ཀྱི་ཡོད་རེད། བཟའ་ཚང་དེ་ཚོ་ཡིན་ན་འཆམ་མཐུན་བཀྲ་ཤིས་པ་དོན་འགྲུབ་པ། ཁྱིམ་ཚང་ཡིན་ན་ཚ་གོ་གོ། ད་དེའི་ཐོག་ནས་སྤུ་གུ་ཡིན་ན་མང་ཚུགས་ཚུགས། གྲྭ་པ་བཏང་དགོས་ན་བཏང་ཡོད་འཇོག་ཨ་ནེ་བཏང་དགོས་ན་བཏང་ཡོད་འཇོག་ད་དུས་ཆེན་ཁྱིམ་ཚང་ནང་ལོགས་ནས་ཁྱིམ་ཚང་བཟང་ངན་དགོས་ན་ཡོད་འཇོག་ད་དེ་ནང་བཞིན་གྱི་ཅིག་བུ་དགོས་ན་བུ་ཡོད་འཇོག་བུ་མོ་དགོས་ན་བུ་མོ་ཡོད་འཇོག་དེ་མི་ཚད་བུ་དང་བུ་མོ་དེ་ཚོ་སྤྲད་ནས་ཡིན་ན་ཁྱིམ་ཚང་དེ་ཡིན་ན་ཨ་ནི་ཅིག་ཁྱིམ་ཚང་འཆམ་མཐུན་མེད་པ་མ་ཡིན་པ་ཁྱིམ་ཚང་དུ་ཚ་ཚ་འུར་གྱི་ཅིག་ཅིག་ཁོ་ནོ་ཨ་ནི་སྤུན་སྤུན་ཀྱག་དང་གཉེན་ཉེ་ཚན་དང་དེ་འདྲ་གི་ལ་རྒྱ་ཡོད་འཇོག་ད་དེའི་ཐོག་ནས་ཅིག་ཅིག་དཀའ་ངལ་འཕྲད་སོང་ན་ངའི་སྤུན་ཀྱག་ཟེར་དཀའ་ངལ་འཕྲད་སོང་ན་རྒྱབ་ལོགས་འཆམ་ཐུབ་ངེས། འགྲོ་སོང་གཏོང་དགོས་ན་གཏོང་ཐུབ་མཁན་ག་རེ་ཡིན་ན། དཔེར་ན་ན་ཚ་ན་ཅིག་དཀའ་ངལ་འཕྲད་སོང་། གློ་སྙིང་གློ་བ་མཆིན་པ་མཁལ་མ་དེ་ཚོ་གྲོངས་འགྲོ། དེ་འདྲས་འགྲོ་སོང་ན་ངའི་སྤུན་ཀྱག་ཚོ་ངས་སྤྲད་གི་ལབ་ཐུབ་དགོས་མཁན། དེ་འདྲས་ཀྱི་སྙིང་སྟོབས་ལྡན་མཁན་དང་། དེ་འདྲས་ཀྱི་ལ་རྒྱ་ཡོད་མཁན་དང་། དེ་འདྲས་ཀྱི་ཕུན་སུམ་ཚོགས་པའི་སྤྱི་ཚོགས་ཅིག་དེ་ང་ཚོའི་མངོན་འདོད་དེ་རེད། ཡིན་ན་དེ་ཡོང་མ་ཐུབ་པ་སོང་ཙང་། ཨ་ནི་ཁ་ཆག་སྣ་རལ་ཡོང་གི་ཡོད་པ་སོང་ཙང་། ཨ་ནི་དེ་ཡག་པོ་དེ་ཡོང་བ་ལ། ཨ་ནི་ང་ཚོ་ཚང་མས་ཕྱོགས་ཡོངས་ནས་འབད་བརྩོན་དགོས་རེད་དགོས་མ་རེད། འབད་བརྩོན་དགོས་རེད། བསམ་ཚུལ་ཡོད་མཁན་གྱི་བསམ་ཚུལ་བཏོན། དངོས་སུ་ལས་དོན་དེར་ཞུགས་ཐུབ་མཁན་དེ་ལས་དོན་ཞུགས། ཉམས་ལེན་བྱས་ནས་དེ་འདྲ་གི་ཅིག་མཛའ་ཚུགས་པ་ཡར་བཟོ་ཡ་དེ་ང་ཚོའི་གི་ལས་འགན་རེད། དེ་བཟོ་ཐུབ་པ་ཡིན་ན་ག་རེ་ཡོད་རེད་ཟེར་ན། ང་ཚོ་བོད་མི་རིགས་ཡོད་པ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་གནས་པ་ལ་རྒྱུ་རྐྱེན་ཡོད་པ་ཏོག་ཙམ་ཆགས་ཐུབ་འདུག་དེ་འདྲ་སོང་ཙང་ངས་མར་གནས་ལུགས་བྱས་འདུག་ཡ་བཤད་འདུག་ཡ་དེ་གནད་དོན་དེ་རྣམ་པ་ཚོ་གི་གོ་བ་ཕྱིན་ཅི་མ་ལོག་པ་བྱས་ནས་ལེན་དགོས་གལ་ཆེན་པོ་རེད། ཁྱད་པར་དུ་གྲྭ་པ་ཡིན་ན་འདྲ། ཨ་ནེ་ཡིན་ན་འདྲ། ཚང་མ་གི་ཡང་ཁྱིམ་ཚང་ཅིག་འདུག་ན། ཁྱིམ་ཚང་དེ་ཡི་གི་ནང་མི་དེ་ཚོ་ཚ་ཚ་འུར་འུར་བྱས་ཡོང་བ་ཡིན་ལ། ཨ་ནི་ང་ཚོས་ཁ་ཕན་ཚིག་ཕན་གྱི་ཐོག་ནས་རྒྱབ་སྐྱོར་བྱེད་དགོས་ཡ་དེ། ང་ཚོ་བོད་མི་རིགས་ཀྱི་ཁྱིམ་ཚང་ཅིག་དེ་འདྲ་ཡོང་བ་ལ་བོད་མི་རིགས་ཀྱི་གྲྭ་པ་དང་ཨ་ནེ་དེ་ཚོའི་ནང་ལས་འགན་དེ་འགན་དེ་ཡོད་རེད། དེ་འགན་དེ་འཁུར་མ་ཐུབ་པ་ཡིན་ན་དེ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ང་ཚོས་ཀྱི་གྲྭ་པ་ཡོང་མཁན་ཡོད་མ་རེད། ཨ་ནེ་ཡོང་མཁན་མེད་མཁན་ཆགས་འགྲོ། གྲྭ་པ་དང་ཨ་ནེ་བཟོ་མཁན་མེད་མཁན། ག་རེ་བྱས་ཟེར་ན། ཁྱིམ་ཚང་ནང་སྟོབས་ཤུགས་མེད་ཙང་ཁྱིམ་ཚང་གི་སྤུ་གུ་སྐྱེ་མི་ཐུབ། སྤུ་གུ་གསོ་མི་ཐུབ། སྤུ་གུ་འགྲོ་སོང་ཆེན་པོ་འདུག་ཨ་ནི་དཀའ་ངལ་མང་པོ་ཅིག་ལ་ལྟོས་ནས་ད་ཁྱིམ་ཚང་ཚགས་ཚུད་པོ་ཡོང་མི་ཐུབ་པ་ཆགས་འགྲོ་གི། དེ་འདྲ་སོང་ཙང་ཅིག་རྒྱབ་སྐྱོར་བྱེད་ཡ་ཡིན་ན། ད་སྤུ་གུ་གཅིག་འདོད་པ་བྱས་ན་སྐལ་ཡོད་མ། སྤུ་གུ་གཉིས་ཡོད་ན་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་གི་ཞབས་ཕྱི་རེད། སངས་རྒྱས་ཀྱི་བསྟན་པ་སྤྱི་ལ་ཕན་འགྲོ་གི་རེད། ཨ་ནི་གཅིག་གཉིས་དེ་གྲྭ་པ་བཏང་ཐུབ་ན་ང་རང་ཡིན་ན་ཅིག་སྐལ་བ་བཟང་པོ་ཡིན་བསམ་བསམ་གི་ཕ་མ་དེ་ཚོའི་སེམས་ནང་ལོགས་ཚོར་བ་དེ་འཁོར་ཐུབ་ནི་ཡིན་ཏེ། སྔ་མ་ང་ཚོའི་བོད་མི་རིགས་ཀྱི་མདུན་ལོགས་ལ་ཕ་མ་རྒན་པ་དེ་ཚོའི་བསམ་བློ་ནང་ལོགས་དེ་ཡོད་རེད། ད་ལྟའི་གི་ཕ་མ་གསར་བ་དེ་ཚོའི་ནང་ལོགས་སེམས་ཁམས་ནང་ལོགས་དེ་ད་ག་རང་གི་མ་སླེབས་ཐུབ་ཡག་དེ་ང་ཚོ་ལས་འགན་ཡོད་རེད་ཟེར་ངས་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་བཟའ་ཚང་གི་གནས་ཚུལ་དེ་ཨ་ནི་རྣམ་པ་ཚོ་གི་སྣང་མེད་དང་ཆུང་ཆུང་དང་རྩིས་མེད་དེ་འདྲ་གི་བཏང་ཡག་གི་གནས་ཚུལ་ཅིག་མ་རེད་ད་ཟེར། ད་དེའི་ཐོག་ནས་རྣམ་པ་ཚོ་ནས་ནི་ཅིག་ད་དེ་ཚོ་དགོས་མ་རེད། དེ་ཚོ་དེ་འདུག་འདུག་ཅེས་ཆོ་ཡོད་མ་རེད་ཟེར་འདུག་ཅེས་ནས་བཤད་གི་ཡིན་ན། ད་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འཛིན་པ་བྱེད་ཡ་ལ་ག་འདྲ་འཛིན་གྱི་ཡིན། ས་གིས་འཛིན་གྱི་རེད། རྡོ་གིས་འཛིན་གྱི་རེད། ལྕགས་ཀྱིས་འཛིན་གྱི་རེད། འཛིན་གྱི་མ་རེད། དགོས་རེད། བཟའ་ཚང་བར་གྱི་སྤུ་གུ་དགོས་རེད། དེ་ཚོ་མེད་ན་ཡོང་མ་རེད། ད་དེ་ཚོ་ནན་གྱིས་བརྗོད་དང་། འོ་ད་ཚང་འདུག་བཞག་ཡིན། ཅིག་འདི་འོ་མཆན་འབྲི་མཁན་རྣམ་པ་ཚོ་གིས་ད་ལྟ་ཉིན་མཐའ་མའི་གི་དྲི་བ་དེ་ཚོ་དྲིས་དུས་ནི་སོ་སོར་ལན་གཙང་མ་ཅིག་འདུག་དང་མི་འདུག་སོ་སོ་ལྟ་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་དཀོན་མཆོག་གསུམ་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འཇུག་པ་ཞིག་ཚང་འདིར་བཞག་ཡིན།